This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2184་རབ་གནས་མེ་བྱ་ལོ་བོད་ཟླ་12པའི་ཚེས་22དང་སྤྱི་ལོ་2018ལོ་སྤྱི་ཟླ་2པའི་ཚེས་7རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་དང་འགྲེམས་སྟོན་ཁང་ཞིག་ཨ་རིའི་ནང་གསར་སྐྲུན་ཆེད་དཔལ་འབྱོར་འདུ་འགོད་འགོ་འཛུགས་གནང་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། ༸གོང་ས་མཆོག་ནས་རྒྱ་གར་ལ་ནང་པའི་ལེགས་སྦྱར་གྱི་ཆོས་རྒྱུན་གཅེས་སྐྱོང་བྱ་རྒྱུར། བཟང་སྤྱོད་ཀྱི་ཆ་ནས་འགན་འཁུར་ཡོད་པར་གསུངས་པའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་བོད་ཀྱི་སྲོལ་རྒྱུན་ཇི་བཞིན་ལོ་སར་དགའ་སྟོན་ལ་རོལ་རྒྱུ་དང་འཕྲོད་བསྟེན་ལ་གནོད་པའི་བཟའ་བཏུང་རིགས་སྤང་རྒྱུ་གལ་ཆེན་ཡིན་པའི་སྐོར་དཔྱད་གཏམ་སྤེལ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་དང་འགྲེམས་སྟོན་ཁང་ཞིག་གསར་སྐྲུན་ཆེད་དཔལ་འབྱོར་འདུ་འགོད་འགོ་འཛུགས་གནང་འདུག་ཨ་མི་རི་ཀའི་ཤར་ཕྱོགས་སུ་ཆགས་པའི་གྲོང་ཁྱེར་ཨ་ཐ་ཁའི་ནང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་ནས་ལོ་ཤས་གོང་ནས་གསོལ་འདེབས་བྱས་ཏེ་འཆར་འགོད་བྱས་པ་ལྟར། ནང་ཆོས་བསྟི་གནས་ཁང་དེའི་ས་ཁུལ་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་གི་མཚན་ཐོག་གི་དཔེ་མཛོད་དང་། འགྲེམས་སྟོན་ཁང་ཞིག་གསར་སྐྲུན་གནང་རྒྱུ་ཡིན་པ་དང་། ཚེས་5ཉིན་གནས་ཚུལ་ཐོན་པར་གཞིགས་ན། གོང་བརྗོད་དཔེ་མཛོད་དང་འགྲེམས་སྟོན་ཁང་དེ་འཛུགས་སྐྲུན་ཆེད། རོབ་རྩིས་ཨ་རིའི་སྒོར་མོ་ས་ཡ་13གི་ཚོད་རྩིས་གནང་གི་ཡོད་པ་བཞིན། དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཡང་འགོ་འཛུགས་གནང་ཡོད་འདུག་ལས་འཆར་དེའི་སྐོར་སྤྱི་ཚོགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་པ་ལྟར་ན། འདི་ལྟ་བུའི་ལས་གཞི་རྒྱ་ཆེན་པོ་བཏང་ནས་དཔེ་མཛོད་དང་འགྲེམས་སྟོན་རྒྱག་དགོས་པའི་དམིགས་ཡུལ་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཁྱོན་ཡོངས་ཀྱི་མི་མང་ས་ཡ་མང་བས་དད་གུས་ཆེན་པོ་བྱེད་ཞིག་ཡིན་པ་དང་། ཁོང་གིས་ད་བར་འགྲོ་བ་མིའི་བདེ་རྩའི་ཆེད་ལམ་སྟོན་གནང་བའི་མཛད་རྗེས་རྣམས་མུ་མཐུད་དུ་རྒྱུན་འཁྱོངས་གནང་ཐབས་སུ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་རིས་མེད་ཀྱི་མཁས་པ་དང་བླ་ཆེན་ཁག་མཇལ་འཕྲད་བགྲོ་གླེང་གནང་བའི་སྐོར་དང་། དེ་བཞིན་ཚན་རིག་པ་དང་ཤེས་ཡོན་པ་ཚང་མའི་ལྷན་དུ་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ལ་ཕན་རླབས་གནང་བའི་གསུང་འཕྲིན་ཁག་དང་། ཕྱག་དེབ་སོགས་མི་རབས་ནས་མི་རབས་བར་གནས་ཐབས་ཆེད། ཤེས་ཡོན་དང་ཉམས་ཞིབ་ཀྱི་ལྟེ་གནས་ཤིག་བཟོ་ཐབས་སུ་དམིགས་པ་ཡིན་ཟེར། ཧྥ་རན་སིའི་རྒྱལ་ས་ཕ་རི་སི་གི་ནང་། བོད་ཧྥ་སྐད་ཡིག་གཉིས་ལྡན་གྱི་བོད་ཀྱི་ཡིག་ཟམ་ཞེས་པའི་ཚགས་པར་ཞིག་དབུ་འབྱེད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཚེས་6ཉིན་ཧྥ་རན་སིའི་རྒྱལ་ས་ཕ་རི་སི་གི་ཇ་ཁང་ཞིག་ཏུ། བོད་ཧྥ་སྐད་ཡིག་གཉིས་ལྡན་གྱི་བོད་ཀྱི་ཡིག་ཟམ་ཞེས་པའི་ཚགས་པར་ཞིག་དབུ་འབྱེད་གནང་ཡོད་པ་དང་། བོད་ཀྱི་ཡིག་ཟམ་ཚགས་པར་ནི། སྤྱི་ལོ་2017ལོའི་སྤྱི་ཟླ་10པའི་ནང་ཧྥ་རན་སིའི་རྒྱལ་ཡོངས་དཔེ་མཛོད་ཁང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་པ་ཞིག་ཡིན་ཞིང་། སྐད་ཡིག་གཉིས་ལྡན་གྱི་ཚགས་ཤོག་དེའི་དམིགས་ཡུལ་གཙོ་བོ་ནི། ཧྥ་རན་སིའི་བོད་རིགས་མང་ཚོགས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སྐོར་གྱི་གོ་རྟོགས་སེལ་ཐབས་དང་། ཧྥ་རན་སིའི་ཡི་གེའི་ནང་བོད་ཀྱི་གནས་བབ་ངོ་སྤྲོད་ཆེད་དུ་ཡིན་འདུག་ལ། འདི་ནི་ཧྥ་རན་སིའི་ནང་དུ་བོད་ཧྥ་ཟུང་འབྲེལ་ཐོག་བཏོན་པའི་ཟླ་རེའི་ཚགས་ཤོག་ཐོག་མ་དེ་ཆགས་ཡོད། ཚགས་པར་འདི་ནི་ཧྥ་རན་སིར་གནས་སྡོད་བོད་ཡིག་ལ་དོ་སྣང་དང་དགའ་ཞེན་ཡོད་མཁན་བོད་མི་ཤེས་ཡོན་ཅན་ཁག་ཅིག་གིས་དང་བླངས་ཀྱི་ཐོག་ནས་སྒེར་ངོས་ནས་འགྲོ་གྲོན་བཏང་སྟེ་འདོན་གྱི་ཡོད་པ་དང་། ཚགས་ཤོག་རྩོམ་སྒྲིག་ཁང་ལ་ཁྱོན་དང་བླངས་ལས་བྱེད་བརྒྱད་ཡོད་པའི་ཁྲོད། དུས་བབ་ས་གནས་གསར་འགོད་པ་ཟླ་བ་ཚེ་རིང་ལགས་དང་རྩོམ་པ་པོ་ས་ལེ་རྒྱལ་ལགས་གཉིས། རྩོམ་སྒྲིག་འགན་འཛིན་དང་རྩོམ་པ་པོ་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་དང་བཀྲ་ཤིས་སྐྱིད་རྣམ་གཉིས་རྩོམ་སྒྲིག་པ་བཅས་ཡིན་འདུག་བོད་ཀྱི་ཡིག་ཟམ་ཚགས་པར་དེའི་སྤྱིའི་འདོན་ཐེངས་དང་པོའི་གསལ་བསྒྲགས་ནང་བརྗོད་ན། ཚགས་ཤོག་འདིའི་ལས་འགན་གཙོ་བོ་བོད་ཀྱི་ཆབ་སྲིད་གནད་དོན་དང་། ཆོས་དང་རིག་གཞུང་ཁོར་ཡུག་བྱིས་སྒྲུང་། དེ་བཞིན་ཧྥ་རན་སིའི་ཁྲིམས་ལུགས་ཤེས་བྱ་ངོ་སྤྲོད། སྐབས་དོན་གསར་འགྱུར་གལ་ཆེན་རིགས་བཅས་འདོན་སྤེལ་གནང་གི་ཡོད་ལ། བོད་དོན་ཐད་ཀྱི་རྩོམ་པ་པོ་དང་ཉམས་ཞིབ་པ་བཅས་ཁག་ཅིག་ལ་སྐབས་བསྟུན་གྱི་ས་མིག་ཀྱང་བཀོད་སྒྲིག་གནང་རྒྱུ་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་གར་ལ་ལེགས་སྒྱུར་གྱིས་ཆོས་བརྒྱུད་གཅེས་སྐྱོང་གནང་བར་བཟང་སྤྱོད་ཀྱི་འགན་འཁུར་ཡོད་ཅེས། རྒྱ་གར་ལྷོ་ཕྱོགས་སུ་འབྲས་སྤུངས་མཆོད་རྟེན་དུ་ནང་པའི་ཤུལ་བཞག་གི་དུས་སྟོན་ཆེད་གོང་ས་མཆོག་གིས་གསུངས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ནང་པའི་གནས་ཆེན་གྲགས་ཅན་འབྲས་སྤུངས་མཆོད་རྟེན་ནམ་ཨམ་ར་བ་ཏི་གྲོང་ཁྱེར་དུ། རྒྱ་གར་ཨན་དྷ་ར་པར་དེ་ཤི་མངའ་སྡེ་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ནས་གོ་སྒྲིག་གནང་སྟེ། ཨམ་ར་བ་ཏིའི་ནང་པའི་ཤུལ་བཞག་གི་དུས་སྟོན་ཟིག་གནང་ཡོད་པ་གི་ཐོག་རྒྱ་གར་ལྷོ་ཕྱོགས་ཀྱི་བོད་མི་བཙན་བྱོལ་བ་གི་གདན་ས་ཆེ་ཁག་གི་དགེ་འདུན་པ་དང་། འཛམ་གླིང་ས་ཕྱོགས་མང་པོ་ཟིག་ནས་ནང་པའི་འདུལ་འཛིན་དགེ་ཚུལ་སློང་མང་པོ་ཟིག་ལྷན་འཛོམས་གནང་ཡོད་པས། དེ་ལ་སྤྱི་ཚེས་3་གི་ཉི་མ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་གི་བཞུགས་སྒར་ཕོ་བྲང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འཚམས་འདྲི་གསུང་འཕྲིན་ཟིག་བརྙན་འཕྲིན་གྱི་བརྒྱུད་ལམ་ནས་སྩལ་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། So now India, you have the moral responsibility to carry work for preservation of Buddhist Sanskrit tradition. པཱ་ལི་གི་གཞུང་རྣམས་འབར་མ་དང་ཐའི་ལེན་ཌི། ཤྲི་ལང་ཀ་དང་ཁམ་བོ་ཌི་ཡ། ལའོ་སི་བཅས་ཀྱི་ནང་དར་ཁྱབ་ཀྱིས། ནང་པའི་པཱ་ལིའི་གཞུང་ནས་གསུངས་པ་འདུལ་བའི་ཉམས་བཞེས་ཁག་ཡག་ཐག་ཆོད་རྒྱུན་འཛིན་གནང་མུས་ཡིན། འོན་ཀྱང་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཆ་མཚོན་ན། ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ནང་པའི་རྒྱལ་ཁབ་ཟིག་ཡིན་ན་ཡང་། སྤྱིར་ད་ཆ་འགྱུར་བ་ཕྲན་བུ་འགྲོ་བཞིན་ཡོད་མུས་ལ་མ་ལྟོས་པར། ད་ལྟ་ནང་པའི་གཞུང་བའི་སློབ་གཉེར་ཚད་ལྡན་བྱ་རྒྱུའི་རང་དབང་མེད་པ་དང་། བོད་དང་སོག་པོ་གཉིས་ཆ་བཞག་ན་ལེགས་སྦྱར་གྱི་གཞུང་ཉམས་བཞེས་གནང་མཁན་ཡིན་མོད། རང་དབང་མེད་པར་གནས་སྟངས་དཀའ་ངལ་ཅན་གྱི་ངང་ལྷག་ཡོད་པས། རྒྱ་གར་ལ་ལེགས་སྦྱར་སྐད་ཡིག་ནང་ཡོད་པ་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་། མི་ཉམས་རྒྱུན་འཛིན་ལ་བཟང་སྤྱོད་ཀྱི་ཆ་ནས་འགན་འཁུར་ཡོད་པ་གི་སྐོར་གསུངས་སོང་། ཡང་གོང་ས་མཆོག་ནས་མུ་མཐུད་དེ་བཀའ་ཕེབས་དོན། As such, this is some Tibetan scholars, except language problem. Otherwise, knowledge is concerned, the whole Madhyamika Mulakarika, say, learned by heart. ཀླུ་སྒྲུབ་ཀྱིས་ལེགས་སྦྱར་ཡི་གེའི་ནང་བརྩམས་པ་གི་ནང་པའི་གཞུང་ལུགས་མང་པོ་ཟིག་ལེགས་སྦྱར་སྐད་ཡིག་གི་གནས་ཚད་ཡང་རྩེར་སོན་ཡོད་པ། ལེགས་སྦྱར་ལ་མཁས་པ་མང་པོའི་རྩ་ནས་ཐོས་མྱོང་བས་ན། རྒྱ་གར་གནའ་རབས་ཀྱི་རིག་གཞུང་ཧ་ཅང་ཕྱུག་པོ་ལེགས་སྦྱར་སྐད་ཡིག་ཏུ་བཞུགས་པ་དེ་གྲས། ཤེས་ཡོན་གྱི་ངོ་བོའི་ཐོག་ནས་རྒྱུན་འཛིན་སློབ་གཉེར་བྱ་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པ་དང་། བོད་པའི་ནང་ཆོས་ལ་མཁས་པ་དེ་འདྲར་སྐད་ཡིག་གི་ཐོག་ནས་དཀའ་ངལ་ཕྲན་བུ་རེ་འཕྲད་སྲིད་པ་མ་གཏོགས། ཤེས་ཡོན་སློབ་སྦྱོང་གི་ཆ་ནས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་27་ཆ་ཚང་བློར་འཛིན་གནང་སྟེ། ཀླུ་སྒྲུབ་ཀྱི་གཞུང་ལ་སློབ་གཉེར་མཐིལ་ཕྱིན་པ་གནང་མཁན་ཡོད་པས། གལ་ཏེ་དགོས་མཁོ་བྱུང་ན་ང་ཚོས་དགེ་རྒན་ཚད་ལྡན་དེ་གྲས་བཏང་ཆོག་གྲ་སྒྲིག་ཡོད་པ་དང་། སྐབས་རེར་བདུན་ཕྲག་ཁ་ཤས་ཀྱི་རིང་ཟབ་སྦྱོང་ལྟ་བུ་གོ་སྒྲིག་གནང་ཐུབ་ན་ཡང་གོ་རྟོགས་སྤེལ་རྒྱུ་ལ་ཕན་ཐོགས་ཡོང་ངེས་ཡིན་པ། སངས་རྒྱས་ཀྱི་ཆོས་ངོ་མ་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་པར་ཤེས་རྟོགས་བྱུང་། ཁྱད་པར་རྡུལ་ཕྲ་རབ་ཀྱི་དངོས་ཁམས་རིག་པ་དང་མིའི་སེམས་ཁམས་རིག་པ་སོགས་མཐུན་པོ་ཡོད་ན། ལེགས་སྦྱར་གྱི་ཆོས་བརྒྱུད་ནང་མིའི་སེམས་དང་མྱོང་ཚོར། དེ་ཚོ་ལ་དད་པ་ཙམ་མིན་པར་དཔྱད་སྒོམ་གྱི་ལམ་ནས་འགྱུར་བཅོས་གཏོང་ཐབས་ཀྱི་སྐོར་བཅས་ལ། ཚན་རིག་པ་མང་པོ་ངོ་མཚར་སྐྱེ་གི་ཡོད་པ་སོགས་ཀྱིས། རྒྱ་གར་གྱི་གནའ་བོའི་རིག་གཞུང་འདི་གྲས་དེང་རབས་ཀྱི་འཛམ་གླིང་ལ་ཡང་དགོས་མཁོ་ཧ་ཅང་ཆེན་པོ་ཡིན་སྟབས། འགྲོ་བ་མི་སྤྱིར་ཞབས་འདེགས་སྒྲུབ་པར། ཐོག་མར་སོ་སོའི་རྒྱལ་ཁབ་ཀྱི་ནང་རང་གི་གནའ་བོའི་རིག་གཞུང་རྙིང་བ་དེ་བསྐྱར་གསོ་གནང་གལ་ཆེ་ལུགས་ཀྱི་སྐོར་བཀའ་ཕེབས་སོང་། རྒྱ་གར་ལྷོ་ཕྱོགས་ཀྱི་གནས་ཆེན་ཨམ་ར་བ་ཏིའམ་འབྲས་སྤུངས་མཆོད་རྟེན་ནི། ནང་པ་ཚོ་གི་སངས་རྒྱས་ཉིད་ཀྱིས་དུས་ཀྱི་འཁོར་ལོ་གི་རྒྱུད་ཐོག་མར་གསུངས་སར་བརྩི་བ་དང་། གནས་དེར་སྤྱི་ལོ་2006་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དུས་འཁོར་དབང་ཆེན་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འཇར་མན་གྱི་མར་སེ་ཌི་སི་བེན་ཛ་རླངས་འཁོར་ཚོང་ལས་ཁང་གིས་ཁྱབ་བསྒྲགས་ཤིག་གི་སྟེང་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་དུམ་ཞིག་བེད་སྤྱོད་བྱས་པ་དེ་ཕྱིར་འཐེན་གྱིས་རྒྱ་ནག་ལ་དགོངས་དག་ཞུས་པར་བློ་ཕམ་བྱུང་ཞེས་སྐྱོན་བརྗོད་བྱས་ཡོད་པའི་སྐོར། གྷེ་ཐོ་གི་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འཇར་མན་མར་སེ་ཌི་སི་བེན་ཟེར་བའི་རླངས་འཁོར་བཟོ་ལས་ཁང་གིས་ཁྱབ་བསྒྲགས་ཤིག་གི་སྟེང་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་དུམ་ཞིག་བེད་སྤྱོད་བྱས་པ་དེ་ཕྱིར་འཐེན་གྱིས་རྒྱ་ནག་ལ་དགོངས་དག་ཞུས་པར་བློ་ཕམ་བྱུང་ཡོད་པའི་སྐོར་བཤད་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན། འཇར་མན་གྱི་མར་སེ་ཌི་སི་བེན་ཟེར་བའི་རླངས་འཁོར་བཟོ་ལས་ཁང་གིས་ཁྱབ་བསྒྲགས་ཤིག་གི་སྟེང་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི། ཁྱེད་ཀྱིས་ཕྱོགས་ཡོངས་ཀྱི་གནས་ཚུལ་ལ་བལྟས་པ་ཡིན་ན། སྔར་ལས་ལྷག་པའི་བློ་རྒྱ་སྐྱེད་ཡོང་ཞེས་པའི་གསུང་དུམ་དེ་སྦྱར་ཡོད་འདུག་དེ་མ་ཐག་རྒྱ་ནག་གཞུང་གི་དྲ་ལམ་བརྒྱུད་ནས། རླངས་འཁོར་བཟོ་གྲྭ་དེར་སྐྱོན་བརྗོད་བྱས་པའི་དབང་གིས། རླངས་འཁོར་བཟོ་གྲྭ་དེས་གོང་ས་མཆོག་གི་གསུང་དུམ་དེ་ཕྱིར་འཐེན་བྱས་པ་མ་ཟད། ཁོ་ཚོས་ཝེ་པོ་དྲ་རྒྱ་ཞེས་པའི་སྟེང་དུ། ང་ཚོས་ཉམས་མྱོང་དེ་བརྒྱུད་ནས། རྒྱ་ནག་གི་རིག་གནས་དང་རིན་ཐང་ལྟ་ཚུལ་ལ་རྒྱུས་ལོན་ཆེ་རུ་བཏང་ནས། ཡང་བསྐྱར་ནོར་འཁྲུལ་ཅན་གྱི་རིགས་འདི་འདྲ་བསྐྱར་དུ་མི་འབྱུང་བ་བྱ་རྒྱུ་ཡིན་པའི་སྐོར་གྱི་དགོངས་དག་ཞུས་ཡོད་པ་རེད། གནས་ཚུལ་དེའི་སྐོར་ལ། འཇར་མན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཁང་གི་འགན་འཛིན་མེ་ལོར་ལགས་ཀྱིས། རླངས་འཁོར་བཟོ་གྲྭ་དེའི་བྱ་སྤྱོད་དེ་ནི། སྒེར་སྡེམ་ལམ་ལུགས་ལ་མགོ་བོ་སྨད་པའི་ངོ་ཚ་མེད་པའི་བྱ་སྤྱོད་ཅིག་ཡིན་པའི་སྐོར་གྱི་སྐྱོན་བརྗོད་བྱས་ཡོད་པ་རེད། ཁོང་གིས་གསུངས་དོན། འཇར་མན་གྱི་མེར་སེ་ཌི་སྦེན་ཟེར་བའི་རླངས་འཁོར་བཟོ་ལས་ཁང་ལ། རྒྱ་ནག་དམར་ཤོག་ཚོགས་པའི་གཅིག་སྡུད་ལམ་ལུགས་ཀྱི་སྐད་ཆའི་སྒྲིག་གཞི་དེར་གོམས་ལོབ་ཏུ་འགྲོ་བཞིན་ཡོད་པ་མ་ཟད། པེ་ཅིན་གྱིས་འཛམ་གླིང་གི་ས་ཁུལ་གང་སའི་ཕྱིར་ཚོང་ལ་ཇུས་གཏོགས་བྱ་རྒྱུར་རྒྱབ་སྐྱོར་བྱེད་པའི་ཁས་ལེན་བྱས་པ་ཞིག་རེད། ཁྱེད་ཚོས་ཕྱོགས་ཡོངས་ཀྱི་གནས་ཚུལ་ལ་བལྟས་པ་ཡིན་ན། སྔར་ལས་ལྷག་པའི་བློ་རྒྱ་སྐྱེད་ཡོང་ཞེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དུམ་དེ་ཡང་བསྐྱར་སྤྱད་ནས། འཇར་མན་གྱི་རླངས་འཁོར་བཟོ་གྲྭ་དེར་ཟུར་ཟའི་སྐྱོན་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ལོ་ལགས་ཀྱིས་མུ་མཐུད་དུ་གསུངས་དོན། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་སྐད་གྲགས་ཆེ་ཤོས་དེ་ཡིན་ལ། འཇར་མན་གྱི་རླངས་འཁོར་བཟོ་གྲྭ་དེས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དེར་སྣང་ཆུང་བྱས་པ་དེ་ནི། ཏཱ་ལའི་བླ་མ་མཆོག་གི་འཚེ་མེད་ཞི་བ་དང་བྱམས་སྙིང་རྗེ། གཞན་ཕན་གྱི་ལྟ་གྲུབ་བཅས་ལ་སྣང་ཆུང་བྱས་པ་ཞིག་ཡིན་སྟབས། རླངས་འཁོར་བཟོ་གྲྭ་དེའི་འཛད་སྤྱོད་མཁན་དུ་གྱུར་པའི་འཛམ་གླིང་གི་ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་། དམངས་གཙོ་བཅས་ལ་དགའ་མོས་ཡོད་མཁན་ཚང་མར་འགྲམ་ལྕག་གཞུས་པ་ཞིག་ཡིན་པའི་སྐོར་གྱི་སྐྱོན་བརྗོད་དང་ཉེན་བརྡ་བཏང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཤིག་གིས་རྒྱ་སྐད་ཐོག་རྒྱ་ནག་གི་རྒྱལ་གླུ་ལེན་མ་ཤེས་པའི་རྐྱེན་གྱིས། ཉེན་རྟོག་པས་ཁོར་བཙོན་འཇུག་གི་ཉེས་ཆད་གཏོང་རྒྱུའི་སྡིགས་སྐུལ་བྱས་པར་བརྟེན། ཡུ་གུར་མི་རིགས་དེས་རང་ཤི་བརྒྱབ་པའི་གནས་ཚུལ་ཐོན་འདུག། ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་དང་། ས་གནས་མི་མང་གི་ཆོས་དད་རང་དབང་དང་རིག་གཞུང་གོམས་གཤིས་བཅས་པའི་ཐོག་དམ་དྲག་དང་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པ་མ་ཟད། ན་ནིང་གི་སྤྱི་ཟླ་4་པ་ནས་བཟུང་ཡུ་གུར་མི་རིགས་མང་བོའི་ཐོག་ནོར་འཁྲུལ་ཅན་གྱི་ཆབ་སྲིད་ཀྱི་བསམ་བློ་འཛིན་ཚུལ་ཡོད་པ་དང་། ཡང་ན་ཐལ་ལྷུང་གི་ལྟ་ཚུལ་འཛིན་གྱི་ཡོད་པ་སོགས་ཀྱི་ཉེས་འཛུགས་འོག་ས་གནས་གང་སར་བསམ་བློ་བཅོས་བསྒྱུར་གྱི་སློབ་གསོའི་ལས་འགུལ་སྤེལ་བཞིན་པའི་ནང་། ས་གནས་མི་མང་ཚོར་རྒྱ་ནག་གཞུང་གི་འདོད་ཕྱོགས་ཀྱི་ཆབ་སྲིད་ཀྱི་སློབ་གསོ་སྤྲོད་ཀྱི་ཡོད་པ་ལྟར། ཉེ་ཆར་དེ་ལྟ་བུའི་བསམ་བློ་བཅོས་བསྒྱུར་འཛིན་གྲྭ་ཞིག་འཚོགས་པའི་སྐབས། རང་ལོ་40་ཡས་མས་ཡིན་པའི་ཡུ་གུར་མི་རིགས་ཐར་སན་ཨ་བོ་ཐི་ཞེས་པར་རྒྱ་སྐད་ཐོག་རྒྱ་ནག་གི་རྒྱལ་གླུ་ལེན་དུ་བཅུག་པར། ཁོས་དེ་ལྟར་ལེན་མ་ཤེས་པའི་རྐྱེན་གྱིས། བསམ་བློ་བཅོས་བསྒྱུར་གྱི་སློབ་གསོ་སྤྲོད་མཁན་གྱི་རྒྱ་ནག་གི་འགོ་ཁྲིད་ཚོས་ཁོ་བཙོན་འཇུག་གི་ཉེས་ཆད་གཏོང་རྒྱུའི་སྡིགས་སྐུལ་བྱས་པའི་རྐྱེན་གྱིས། ཐར་སན་ཨ་བུ་ཐི་རང་ཁྱིམ་དུ་རང་གི་སྐེ་ལ་ཐག་པས་བཅིངས་ཏེ་རང་ཤི་བརྒྱབ་ཡོད་པའི་གནས་ཚུལ་བྱུང་ཡོད་པ་དེར། ཉེན་རྟོག་པ་དང་ཉེན་རྟོག་གི་ལས་བྱེད་པ་ཞིག་དང་དེ་བཞིན་རང་ཤི་རྒྱག་མཁན་གྱི་བཟའ་ཟླས་འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་གནས་ཚུལ་ར་སྤྲོད་བྱས་ཡོད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཐར་སན་ཨ་བུ་ཐི་ནི་ཤར་ཐུར་ཀི་སི་ཐན་གྱི་ཐོ་མི་སི་ཐན་ཞེས་པའི་གྲོང་ཚོ་ནས་ཡིན་པ་དང་། ཁོང་བཟའ་ཟླ་གཉིས་ལ་བྱིས་པ་གསུམ་ཡོད་པ་དང་། ཁོས་རང་ཤི་བརྒྱབ་པའི་གནས་ཚུལ་འདི་ཟླ་བ་སྔོན་མའི་ཚེས་28་ཉིན་བྱུང་བ་ཞིག་རེད། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ནས། གསར་འགོད་པ་ཚོས་ཀུ་ཤུ་རྟགས་ཅན་འཕྲུལ་ཆས་ཀྱི་རྒྱ་ནག་གི་ཨའེ་ཁི་ལོ་ཌི་ཞབས་ཕྱི་བེད་སྤྱོད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་འདུག། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ནས་ཚེས་5་ཉིན་གསལ་བསྒྲགས་སྤེལ་ཏེ། ཀུ་ཤུ་རྟགས་ཅན་ཚོང་ལས་ཁང་གི་གཞུང་འབྲེལ་དྲ་བའི་ཐོག་གསལ་བསྒྲགས་སྤེལ་ནས། རྒྱ་ནག་ནང་གི་ཨའེ་ཁི་ལོ་ཌི་ཞབས་ཕྱི་དེ་སྤྱི་ཟླ་2་པའི་ཚེས་28་ཉིན་ནས་བཟུང་། རྒྱ་ནག་དྲ་གནས་ཚོང་ལས་ཁང་བཀོད་སྒྲིག་ཚན་པ་དང་མཉམ་འབྲེལ་ལ་བསྒྱུར་ཏེ། རྒྱ་ནག་ནང་གི་ཨའེ་ཁི་ལོ་ཌི་ཞབས་ཕྱི་ལྟར་བསྒྲུབ་རྒྱུ་ཡིན་པས། རྒྱ་ནག་གི་འགྲོ་ལུགས་དང་བསྟུན་པ་དེས་གསར་འགོད་པ་དང་ཟིན་བྲིས་བདག་པོ་ཚོའི་གནས་ཚུལ་ཡོང་ཁུངས་ཀྱི་བདེ་འཇགས་ཐད་ཉེན་ཁར་འཕྲད་རྒྱུ་ཡིན་པས། རྒྱ་ནག་ནང་གི་ཨའེ་ཁི་ལོ་ཌི་ཞབས་ཕྱི་བེད་སྤྱོད་བྱེད་མཁན་ཚོས་ས་གནས་ཞབས་ཕྱི་བྱེད་ཡུལ་གཞན་པར་བསྒྱུར་ཐབས་དང་། ཡང་ན་ཟླ་2་པའི་ཚེས་28་སྔོན་ལ་ཨའེ་ཁི་ལོ་ཌི་ཞབས་ཕྱི་ཚན་པ་དེ་སྒོ་རྒྱག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ནས་དཔལ་འབྱོར་མ་དངུལ་བརྟན་པོ་དང་འབོར་ཆེན་ཡོད་པའི་ཀུ་ཤུ་རྟགས་ཅན་ཚོང་ལས་ཁང་གིས་མ་དངུལ་གསལ་ཁ་བྱེད་ཕྱོགས་སོགས་ཀྱི་ཐད་རྒྱལ་ཁབ་གཞན་ལ་བསྟུན་གྱི་མེད་ཅིང་། ནམ་རྒྱུན་རྒྱ་ནག་ལ་ངོ་དགའ་དང་བསྟུན་མཁས་བྱེད་བཞིན་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་སྐད་ཐོག་གི་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དུས་ཡུན་རིང་བོར་བོད་དོན་གྱི་ལས་འགུལ་སྤེལ་མཁན་ལྕམ་གྷི་རེ་སི་སི་པྲེ་ལ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་འབུལ་གཏན་འཁེལ་ཡོད་པ་རེད། ཕྱི་ཚེས་6་ཉིན་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱུན་ལས་རྣམས་ཀྱིས་ལྕམ་གྷི་རེ་སི་པེ་རེལ་མཆོག་གིས་དུས་ཡུན་རིང་བོར་བོད་དོན་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བའི་དབང་གིས། ཁོང་ལ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་འབུལ་གཏན་འཁེལ་ཡོད་པ་རེད། ཁོང་ནི་སྒྱུ་རྩལ་གྱི་ལས་རིགས་གཉེར་མཁན་ཞིག་ཡིན་ལ། ནམ་རྒྱུན་བོད་དོན་ལ་རྒྱབ་སྐྱོར་གྱིས། ལོ་ངོ་10་ལྷག་གི་རིང་ལ་གཟའ་འཁོར་རེའི་རེས་གཟའ་པ་སངས་ཉིན་གྱི་ཞོགས་པར། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་བཟུང་ནས། རྒྱ་ནག་གིས་བོད་ལ་བཟུང་བའི་སྲིད་ཇུས་ལ་ངོ་རྒོལ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་ལ་དོ་སྣང་སྤྲོད་ཆེད། ནམ་རྒྱུན་ཁེར་རྐྱང་གིས་བོད་དོན་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། ཁོང་ལ་ཕྱི་ལོ་1989་ལོའི་ཟླ་10་པར། ཨ་རིའི་ཝ་ཤིང་ཏོན་གསར་ཤོག་གིས་བཅར་འདྲི་ཞིག་ཞུས་པའི་ནང་དུ། 1987་ལོར། རྒྱ་ནག་གཞུང་གིས་བོད་མི་ཞི་རྒོལ་བ་རྣམས་ལ་དྲག་གནོན་བྱས་པ་ནས་བཟུང་། ངས་མཚན་ཕུད་ཀྱི་ལས་འགུལ་དེ་སྤེལ་བ་ཡིན་ཞེས་དང་། ཡང་ཁོང་གིས་ང་རང་ཨ་རི་བ་ཞིག་ཡིན་པའི་ཆ་ནས། ང་རང་གཅིག་པུའི་ངོས་ནས་ལས་དོན་ཅི་ཞིག་སྒྲུབ་ཐུབ་མིན་ལ་བསམ་བློ་བཏང་བ་ཡིན། ངས་བོད་ཀྱི་རྒྱལ་དར་དང་འཕྲེད་དར་བཟུང་ནས། འདིར་འགྲེངས་ཏེ་བདེན་པའི་རྒྱབ་དཔུང་བྱས་པ་ཡིན་ཞེས་གསུངས་པ་རེད། 1989་ལོའི་ཟླ་3་པའི་ཚེས་4་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཁོ་མོར་ཆེད་དུ་ཕྱག་བྲིས་ཤིག་གནང་བའི་ནང་དུ་འཁོད་དོན། ཁྱེད་ཀྱིས་མུ་མཐུད་དུ་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་ངེད་ཀྱིས་ཐུགས་རྗེ་ཆེ་ཞུ་བཞིན་ཡོད། ནམ་རྒྱུན་ཨ་རི་མི་མང་གིས་ང་ཚོར་རྒྱབ་སྐྱོར་གནང་གི་ཡོད་ལ། ཁྱེད་ནི་དེ་དག་གི་ཚབ་མཚོན་རང་བཞིན་གྱི་མི་སྣ་ཞིག་རེད་ཅེས་བཀའ་སློབ་སྩལ་མྱོང་ཡོད་པ་རེད། 2008་ལོ་ནི་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་དུ་འབྱོར་ནས་མི་ལོ་60་འཁོར་བའི་དུས་ཚིགས་དང་སྟབས་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་རྒྱ་གར་གཞུང་མང་གཉིས་ལ་ལོ་ངོ་དེའི་རིང་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་རྒྱ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་ཞིག་སྤེལ་རྒྱུ་ཡིན་ལ། ཡང་གནས་ཚུལ་ནང་འཁོད་པར་གཞིགས་ན། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་མི་ལོ་60་འཁོར་ཡོད་པ་དང་སྟབས་བསྟུན་ནས། རྒྱ་གར་གཙོས་བྱས་པའི་བོད་མི་གནས་སྡོད་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། ལས་འགུལ་དེ་སྤེལ་ཆེད་ཚོགས་ཆུང་གཉིས་ཡོད་པའི་ནང་ནས། ཆེས་མཐོའི་ཚོགས་ཆུང་གི་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོ་བྱས་པའི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དེ་སྔའི་ལྡི་ལིའི་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། ལྡི་ལིའི་དོན་གཅོད་ཟུར་པ་འབྲོང་ཆུང་དངོས་གྲུབ་སོགས་ཡོད་པ་རེད། དེ་བཞིན་གོ་སྒྲིག་ཚོགས་ཆུང་གི་ནང་དུ་ཕྱི་དྲིལ་དྲུང་ཆེ་གཉིས་དང་། ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་སོགས་ཡོད་པ་རེད། ཟླ་ཤས་གོང་ནས་ཆེས་མཐོའི་ཚོགས་ཆུང་དང་། གོ་སྒྲིག་ཚོགས་ཆུང་བཅས་བསྐོ་འཇོག་གིས་ལས་དོན་མང་པོ་ཞིག་ལ་འཆར་གཞི་སྒྲིག་བཞིན་ཡོད་པ་རེད། ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་གིས་ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་གསུམ་ལ། ཧོང་ཀོང་ཁྲིམས་ཁང་གིས་བཙོན་འཇུག་གི་ཁྲིམས་ཐག་ལ་ཁས་ལེན་མེད་པར། བསྐྱར་དུ་ཁྲིམས་གཏུག་བྱས་པའི་གྱོད་དོན་ཐད། ཧོང་ཀོང་ས་གནས་ཁྲིམས་ཁང་གི་ཁྲིམས་ཐག་བཞིན། ཁོང་གསུམ་ལ་བཙོན་འཇུག་བྱ་མི་དགོས་པའི་ཐག་གཅོད་བྱས་ནས། སློབ་ཕྲུག་གསུམ་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་གཏུག་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ཟུར་པ་ཧུའང་ཀྲི་ཧྥུན་དང་། ལོ་ཀུན་ཚོང་། ཀྲིག་ཡུང་ཁོང་གསུམ་གྱིས། 2014་ལོར་ཧོང་ཀོང་ནང་བྱུང་བའི་གཞི་རྒྱ་ཆེ་བའི་དམངས་གཙོའི་རྔམ་སྟོན་ལས་འགུལ་སྐབས་སུ། ཁྲིམས་འགལ་གྱི་འདུ་འཛོམས་ཀྱི་སྣེ་ཁྲིད་བྱས་པ་སོགས་ཀྱི་ཉེས་འཛུགས་ཀྱིས། ཧོང་ཀོང་ས་གནས་ཁྲིམས་ཁང་གིས་ཧུའང་ཀྲི་ཧྥུན་དང་ལོ་ཀུན་ཚོང་གཉིས་ལ་ངལ་རྩོལ་ཞབས་ཕྱིའི་ཉེས་པ་བཏང་ཡོད་པ་དང་། ཀྲིག་ཡུང་ཁང་ལ་བཙོན་འཇུག་མནར་གཅོད་ཀྱི་ཉེས་ཆད་བཅད་ཡོད་ཅིང་། ཡིན་ནའང་གྱོད་དོན་དེའི་ཐད། ཧོང་ཀོང་ས་གནས་གཞུང་གིས་ཐེ་ཇུས་བྱས་ནས། སློབ་ཕྲུག་གསུམ་ལ་བཏང་བའི་ཉེས་ཆད་ཡང་དྲག་པར་བརྗོད་ནས། རྗེས་སུ་ཁྲིམས་ཁང་གིས་ཁོང་གསུམ་ལ་བཙོན་འཇུག་ཟླ་བ་6་ནས་8་བར་གྱི་ཁྲིམས་ཐག་བཅད་ཡོད་པ་རེད། སློབ་ཕྲུག་གསུམ་པོས་ཁོང་གསུམ་ལ་ས་གནས་ཁྲིམས་ཁང་གིས་ངལ་རྩོལ་ཞབས་ཕྱིའི་ཉེས་ཆད་བཏང་བ་རྣམས་གྲུབ་ཟིན་པ་དང་། སླར་ཡང་བཙོན་འཇུག་གི་ཁྲིམས་ཐག་བཅད་པར་ཁས་ལེན་མ་བྱས་པར། ཧོང་ཀོང་ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་གཏུག་བྱས་ཡོད་ཅིང་། ཐེངས་འདིར་ཆེས་མཐོའི་ཁྲིམས་ཁང་གིས་སློབ་ཕྲུག་གསུམ་གྱི་གྱོད་དོན་ཐད། ཐོག་མར་ཧོང་ཀོང་ས་གནས་ཁྲིམས་ཁང་གིས་ཉེས་ཆད་ངལ་རྩོལ་ཞབས་ཕྱི་དང་བཙོན་འཇུག་ནར་འགྱངས་ཀྱི་ཁྲིམས་ཐག་བཅད་པར་ཁས་ལེན་གྱིས། ཁོང་གསུམ་གྱིས་བཙོན་འཇུག་གི་ཁྲིམས་ཐག་འཁུར་མི་དགོས་པའི་ཐག་གཅོད་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེ་རིང་གི་བསམ་བློ་དཔྱད་གཞིའི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་ཇི་བཞིན་ལོ་སར་དགའ་སྟོན་ལ་རོལ་རྒྱུ་དང་། འཕྲོད་བསྟེན་ལ་གནོད་པའི་བཟའ་བཏུང་གི་རིགས་སྤང་རྒྱུ་གལ་ཆེན་ཡིན་པའི་སྐོར། བཙན་བྱོལ་བོད་མིའི་ཁྲིམས་རྩོད་པ་བཀའ་བཙུན་བླ་མ་སྐྱབས་ཀྱིས་དཔྱད་གཏམ་སྤེལ་བར་གསན་རོགས་གནང་། ཨོ། ད་ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་གྱི་ཉི་མ་ཁ་ཤས་ཀྱི་རྗེས་ལ་ཡིན་ན་ལོ་སར་ཐོན་གོ་གི། ད་ལོ་སར་གྱི་ཁ་ཐུག་ཡིན་ན་མཉམ་འཇོག་དགོས་ནོ་གི་དོན་དག་ཁ་ཤས་ཀྱི་ལ་ཀ་ཡིན་ན་བསམ་ཚུལ་ཅིག་བྱས་ན་བསམ་གི། སྤྱིར་བཏང་གི་ལོ་སར་གྱི་ཁ་ཐུག་མི་ཚང་མ་གི་ཆང་དང་ཐ་མག་འཐེན་རྒྱུ་འཐུང་རྒྱུ་ལ་སོགས་པ། དེ་འཕྲོ་ཡིན་ན་ཅིག་ཆང་དང་ཐ་མག་གི་བཟང་ངན་བཤད། དེ་ལ་ཀ་འགྲོ་སོང་ཕོན་ཆེན་པོ་བཏང་ངེ། ལྷག་པར་དུ་ཆང་དང་ཐ་མག་ལྟ་བུ་མཚོན་གྱི་ན་ཆོས་ཕྱོགས་ནས་བཤད་ན་འགྲིག་གི། སྲིད་ཕྱོགས་ནས་བཤད་ན་འགྲིག་གི། ཚན་རིག་དང་འཕྲོད་བསྟེན་གང་གི་ཆ་ནས་བཤད་ལས་སོང་ན་ར་མི་གི་ལུས་ཕུང་ང་གནོད་པ་མ་གཏོགས་བཟང་མེད་ནོ་དེ་ཧ་ཅང་གི་གསལ་བོ་རེད། ཨ་རི་གཙོ་བྱས་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་ང་ཟིག་མཚོན་གྱི་ན་ཐ་མག་འཐེན་དགོས་ན་ར་ཁྱོད་ཁྱིམ་བདག་ཡིན་ན་ར་ཁང་པ་ནང་ནས་འཐེན་མི་ཆོག་ག། ཁང་པ་གི་ཕྱི་རོལ་ལ་སོང་ངེ་འཐེན་བཏང་ངེ། དེ་ནས་ཐ་མག་གི་འཐེན་འཕྲོ་ དེ་ནས་དེ་ར་ཡིན་ན་མེ་དགྲ་ལ་སོགས་པ་མི་ཤོང་ས་དེ་མོ་ཟིག་ཡིན་ན་ད་ཉར་ཚགས་ཡིན་ནས་དེ་འཕྲོ་གད་སྙིགས་ནང་ང་ཡི་གེ་དེ་མགོ་མཇུག་ཆ་ཚང་ཡོད་ནི་ཟིག་བྱ་དགོས་ནོ་མ་གཏོགས་གི། བོད་ནང་གི་ལུགས་སྲོལ་ལྟར་ཁྱིམ་བདག་གི་ལྟོ་འཐེན་ན་ཁྱིམ་ཚང་གང་བོ་གི་ཐ་མ་གི་དྲི་མ་སྣུམ་མི་འདུག་དགོས་ནོ་ར། སྟོན་མོ་ཟིག་བྱ་དགོས་ན་སྟོན་ཐོག་ཏུ་ནས་དུ་འཐེན་ཁ་ཤས་ཟིག་གི་ལྟོ་འཐེན་ན་ཚང་མ་གི་ལྟོ་གི་དྲི་མ་སྣུམ་མི་འདུག་དགོས་ནོ་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ལྟོ་འཐེན་མཁན་ན་བལྟས་ན་ལྟོ་གི་དྲི་མ་སྣུམ་མཁན་ན་གནོད་པ་ཡོད་ཟེར་ནས་ཚན་རིག་གི་སྒང་ན་བདེན་དཔང་ཡེད་གོ་གི་མོ། དེའི་རྒྱུ་མཚན་གི་ཐ་མ་འཐེན་མཁན་ཟིག་ཡིན་དང་ན་རེ་བས་ན་ད་ཐེངས་གི་ལོ་སར་འདི་ནས་འགོ་བཙུགས་བསྡད་དང་ཐ་མ་འཐེན་དགོས་ན་ར་ཕྱི་ལོགས་བ་སོང་བ་འཐེན་རྒྱུ་ར། ཡང་ན་ཐ་མ་དེ་དོག་ཏུ་ཇེ་ཉུང་བ་བཏང་རྒྱུ་དེ་དོག་ཏུ་གལ་ཆེ་གི་བསམ་གི། དེ་འཕྲོ་ཨ་རི་གཙོ་བྱས་པའི་ས་ཆ་མང་ང་ཟིག་ནས་ཆང་འཐུང་ན་ར་ཆང་དེ་ཨེ་ཤང་ཚན་པ་ཟིག་འཐུང་ནོ། སྟོན་མོ་འདྲ་བོ་དེ་མོ་གི་མཛད་སྒོ་ཟིག་ཡོད་ན་ར་ཁམ་གང་དོ་ཟིག་ཨེ་ཤང་ཚན་པ་ཟིག་འཐུང་ནོ་མ་གཏོགས་གི། འཐུང་ཚད་མ་ཟིན་ན་ར་བཟི་བག་མེད་ལ་རང་གི་གཅིན་སྐྱག་ཤོར་ནོ་ར་ཤེས་གི་མེད་ནོ་གི་དེ་མོ་གི་གནས་སྟངས་ད་རྩ་བ་ཉིད་ནས་འགྲོ་གི་མེད་གི། དེའི་རྒྱུ་མཚན་གི་དུ་ཆང་གི་ལ་ཀའི་ཉུང་རུ་བཏང་ཡ་དང་ཡང་ན་སྤང་རྒྱུ་གི་ལ་ཀ་འབད་བརྩོན་ཡེད་དགོས་ནོ་གི་དོན་དག་ཅིག་རེད་བསམ་གི། དེ་ཡན་ཆད་ནས་འཕྲོད་བསྟེན་མ་ཡིན་པའི་ཟས་རིགས་ཟ་བ། ད་འཕྲོད་བསྟེན་མ་ཡིན་པའི་ཟས་རིགས་ཟ་ཟེར་ཡ་འདི་ཡིན་ན་ད་རིགས་མང་ང་ཟིག་ཡོད་གི། སྤྱིར་བཏང་གི་ཅིག་འཕྲོད་བསྟེན་མ་ཡིན་པའི་གད་སྙིགས་ཀྱི་ཟས་རིགས་རྣམ་གྲངས་10་ཟེར་ཡ་ལ་སོགས་པ་དེ་མོ་ཡོད་གི། གང་ལྟར་ཀྱང་ཟས་རིགས་ཀྱི་ནང་ནས་འཕྲོད་བསྟེན་མ་ཡིན་པ་སྣུམ་གྱི་རིགས། སྣུམ་ཟས་ཀྱི་རིགས་ད་ལས་ཡ་ཞིག་གནོད་གི་མོ། ཁྲག་འབག་ཏོ་ཆགས་ཡ་སྙིང་རྩ་འགག་པ་ལ་སོགས་པ་གི། དེ་འཕྲོ་ཡང་ཚ་ཁམས་མང་ནོ་གི་ཟས་རིགས་ཟོས་ན་མཁལ་མ་ན་ཚ་ཡོང་ཡ། དེ་འཕྲོ་ཁྲག་ཤེད་མཐོ་བོ་ཆགས་ཡ་ལ་སོགས་པ་གི་གནོད་པ་ཡོད་གི་མོ། དེའི་ཡན་ཆད་ནས་ཡིན་ན་རྫས་སྦྱོར་མང་ནོ་གི་ཟས་རིགས་ཟོས་ན་ད་སྤྱིར་བཏང་གི་ད་མགོ་གི་སྐྲ་མར་ར་ལྷུང་ཡ་ལ་སོགས་པ། གཟུགས་པོ་གི་མདངས་ཉམས་པ། དེ་འཕྲོ་གཟུགས་པོ་ལ་སྟོབས་ཤུགས་མེད་པ་དེ་ཙམ་མ་ཡིན་པའི་སྐྲན་ནད་ཀྱི་རིགས་བྱུང་ཡ་ལ་སོགས་པ་གི་ཉེན་ཁ་ཆེན་པོ་ཡོད་གི་མོ། དེ་ཡན་ཆད་ནས་མངར་མོ་གི་རིགས་ཟོས་ན་ཡིན་ན་གཅིན་པ་མངར་འགྱུར་གྱི་ན་ཚ་ལ་སོགས་པ་བྱུང་གི་བསྡད་དང་ངས་འཕྲོད་བསྟེན་ན་གནོད་པ་ཧ་ཅང་གི་ཆེ་གི་མོ། དེ་ཡན་ཆད་ནས་ལོ་སར་གི་ཁ་ཐུག་ག་སྡེར་ཁ་ཚད་ལས་བརྒལ་བ་མཐོན་པོ་སྒྲིག་གི་བསྡད་དང་ངས་ཧར་ནང་ཚུར་ནང་ནས་མྱི་བཟོ་མི་རིག་ནོ་དེ་མོ་བྱ་གོ་གི་མོ། ཁྱོད་ཆི་མོ་ཟིག་དགོས་གི། ད་དུས་ཚོད་གི་ལོ་སར་ཟིག་བྱས་ན་ད་ཨེ་ཤང་ཚན་པ་རེད། དེ་འཕྲོ་ཁྱིམ་ཚང་དང་ཁྱིམ་ཚང་། སྡེ་བ་དང་སྡེ་བ་གི་བར་ནས་ཤོག་སྦག་གི་འགྲན་བསྡུར་ཚད་ལས་བརྒལ་བ་བྱས། ཤོག་སྦག་གི་ལ་ཀ་འགྲོ་སོང་ཚད་ལས་བརྒལ་བ་བཏང་གོ་ནོ་གི་དེ་མོ་གི་གནས་སྟངས་ཡོད་གི། ཤོག་སྦག་འདི་གང་ལ་གང་འཚམ་དགོས་གི་ཡོད་ཀྱི་རེད་དྲ། སྤྱིར་བཏང་གི་བོད་གི་སྲོལ་རྒྱུན་གི་འགྲོ་སྟངས་ཟིག་མ་རེད་མོ། ལྷག་པར་དུ་ཤོག་སྦག་ལ་རྐྱེན་བྱས་ནས་མེ་སྐྱོན་བྱུང་ཡ་ལ་སོགས་པ་ཡང་ཉེན་ཁ་ཆེན་པོ་ཡོད་གོ་གི། འདི་ཚོ་ཚང་མ་ཡང་མཉམ་འཇོག་དགོས་ནི་ཟིག་རེད། དེ་འཕྲོ་ཡིན་ན་རྒྱན་གོས་གྱོན་སྟངས་གི་ལ་ཀའི་སྟག་གཟིག་དང་སྲམ་ལྤགས་གི་གོན་རྒྱུ་དེ་ང་ཚོས་སྤང་བཏང་ནི་རེད་དྲ། ད་ཡིན་ན་ཡང་ཁ་རྩང་དེ་རིང་ང་གསེར་དང་དངུལ་གི་རྒྱན་ཆ་ཚད་ལས་བརྒལ་བ་འདོགས་གོ་ནོ། སྐྱེ་དམན་དེ་ཚོ་ལུས་ན་རྒྱན་ཆ་བྱུ་རུ་ལ་སོགས་པ་ཆག་གི་མེད་ནོ་གི་གནས་སྟངས་དེ་མོ་ཡོད་གི་མོ། ད་ལྟ་རྦད་དེ་ཚད་ལས་བརྒལ་བ་རེད། ཨེ་ཤང་ཚན་པ་གི་རྒྱན་ཆ་ཟིག་འདོགས་རྒྱུ་མ་གཏོགས་གི་ཚད་ལས་བརྒལ་བ་ཟིག་བཏགས་ན་ཡིན་ན་ད་ཨེ་ཤང་ཚན་པ་མིན་ནོ་གི་རྒྱུ་མཚན་གི་དེའི་སྐོར་ཡང་ཚང་མ་གི་མཉམ་འཇོག་གི་སྤྱོད་གལ་ཆེ་གི། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མུ་མཐུད་ནས་ཐེངས་འདིའི་བསམ་བློའི་དཔྱད་གཞིའི་ལེ་ཚན་ལ་གསན་རོགས་ཞུ། དེ་ཡན་ཆད་ནས་བླང་བར་བྱ་བ་ཆི་ཟིག་ཡོད་གི་ཟེར་བཏང་ན། ལོ་སར་ཁ་ཐུག་ག་བོད་རང་གི་ད་སྲོལ་རྒྱུན་གི་ཟས་རིགས་དེ་དག་དེ་བསྟེན་རྒྱུ་ད་ཧ་ཅང་གི་གལ་ཆེ་གི། ངོ་མ་བོད་རང་གི་ལོ་སར་རོལ་སྟངས་ཟིག་ག་དངོས་གནས་དྲང་གནས་གི་ཤ་མར་ཐུད་ཤིན་རྒྱུ་མ་གི་རིགས་འདྲ་མི་འདྲ་ལ་སོགས་པ་བོད་གི་སྲོལ་རྒྱུན་གི་ད་ཟས་རིགས་གི་རོལ་སྟངས་ཟིག་ཡོད་གི་མོ། དེ་ཡིན་ན་རྫས་སྦྱོར་དང་དུག་རྫས་མ་འདྲེས་པ་གི་རིགས་ཡིན་ནོ་གི་རྒྱུ་མཚན་གི་ཡིན་ན། དེའི་ཕྱོགས་དེ་ཡིན་ན་ད་ཇེ་མང་ང་བཏང་ངས་དེ་ཡིན་ན་རང་གི་འཕྲོད་བསྟེན་ན་ད་ཧ་ཅང་གི་ཕན་པ་ཡོད་ཀྱི་རེད། རོང་བ་གི་ས་ཆ་ཚོ་ནས་འགྱོ་རྒྱུ་ན་ར་རང་གི་གང་ལ་གང་ཐུབ་གི་ད་ཅོ་ནེ་ཤན་གསུམ་ལ་སོགས་པ་ཡིན་ན་འགྲིག་གི། ཤིང་ཏོག་གི་རིགས་ཡིན་ན་གང་ཐུབ་ཐུབ་གི་ད་ཅིག་སྟོན་ཁ་དང་རང་གི་སྲོལ་རྒྱུན་གི་དུག་རྫས་མ་འདྲེས་པའི་སྒོ་ནས་གང་ལ་གང་འཚམ་ཟིག་ཐོན་སྐྱེད་ཡེད་བཏང་ངས་དེ་དག་དེ་ཡིན་ན་ད་ཤིང་ཏོག་ཡིན་ན་ར་དེ་སྲིད་གི་མེད་ནས་ལོ་སར་གི་ཁ་ཐུག་ག་དེ་དག་དེ་བེད་སྤྱོད་བཏང་རྒྱུ་ན། ད་ཧ་ཅང་གི་ཕན་པ་ཡོད་ཀྱི་རེད། ལག་ལས་ཀ་ཙིག་ཟིག་ཡོད་ན་ཡང་ཁྱོད་རང་གི་ཉེ་འཁོར་ན་ཡོད་ནོ་གི་མྱི་ཚང་མ་གི་འཕྲོད་བསྟེན་ན་ཕན་གི་མོ། དེ་འཕྲོ་ཡིན་ན་བོད་གི་ས་ཁུལ་ནས་ལོ་སར་གི་ཁ་ཐུག་འདི་ཡིན་ན་སྲོལ་རྒྱུན་གི་ཅིག་རྩེད་མོ་གི་རིགས་འདྲ་མི་འདྲ་ཡོད་གི་མོ། ལྷ་རྩེད་ཀླུ་རྩེད་ལ་སོགས་པ། དེ་འཕྲོ་ཡིན་ན་མག་པ་མནའ་མ་བཅའ་ཡ་ལ་སོགས་པ། གླུ་ལེན་གར་རྩེད་ཁ་ཤགས་ས་བཤད་ལ་སོགས་པ་འདི་མོ་སྟག་སྟོན་མོ་ད་འདི་མོ་གི་སྲོལ་རྒྱུན་གི་རྩེད་མོ་གི་རིགས་མང་ང་ཟིག་ཡོད་ནོ་འདི་ཡིན་ན། ཉམས་གོ་ནོ་དེ་དག་དེ་མི་ཉམས་གོང་འཕེལ་ལ་གཏང་རྒྱུ་དེ་དག་དེ་ཧ་ཅང་གི་གལ་ཆེ་གི། དེ་འཕྲོ་སྡེ་བ་ཚོ་བ་ཟིག་གི་བར་ནས་མགྲོན་པོ་ཕ་ར་སི་ར་འབོད་སྟངས་གི་ལ་ཀའི་མཚོན་ན་ར། ད་ངོ་མ་ཡིན་ན་སྡེ་བ་དེ་གི་ནང་ན་ཡོད་ནོ་གི་རྒན་གཞོན་ཚང་མ་མ་ལུས་ཡ་ཁྱིམ་ཚང་དེ་ཡིན་ན་ཇ་གའུ་གང་ལག་འཇོག་དགོ་ནོ་གི་ལུགས་སྲོལ་དེ་ཡོད་གི་མོ། དེ་དག་དེ་ཡིན་ན་ས་ཆ་ཁ་ཤས་ན་མར་ཉམས་གི་ལ་འཇོག་གོ་ནོ་གི་གནས་ཚུལ་གོ་རྒྱུ་ཡོད་གི། ད་དེ་དག་དེ་ཉམས་གི་མ་བཅུག་ག་ལོ་ལོན་ལོ་སར་ནང་ང་ཡོང་མི་ཐུབ་ནི་ཟིག་ན་ལོ་ལོན་རྒན་རྒོན་ཟིག་ན་ཧ་ར་ལོ་སར་གི་ལེགས་སྐྱེས་ཟིག་ཧ་ར་ཁྱིམ་ཚང་ལ་བསྐྱལ། སར་ནང་ང་ཡོང་ཐུབ་ནི་ཟིག་ན་སྡེ་བ་དེའི་ནང་གི་ ཆེ་ཆུང་རྒན་གཞོན་མེད་ལ་ནང་ང་སྐད་བཏང་ངས་ད་ལོ་སར་རོལ་ལས་དེ་ཐུབ་ན་ཡང་མི་དང་མི་གི་བར་གི་ཅིག་འབྲེལ་བ་བྱེད་སྟངས་ར་མི་དང་མི་གི་བར་གི་བརྩེ་བ་དེ་དག་དེ་ཡར་རྒྱས་གོང་འཕེལ་ལ་འགྲོ་རྒྱུ་རེད། དེ་ཡན་ཆད་ནས་ཡིན་ན་ལོ་སར་གི་སྔ་གཞུག་དང་བསྟུན་ནས་བསྡད་བཏང་ངས་གཉེན་སྒྲིག་བྱེད་སྟངས་ར་ད་ཅིག་སྟག་ར་སྟོན་མོ་མང་ང་ཟིག་ཡོད་གི། དེ་དང་ན་གཉེན་སྒྲིག་བྱེད་སྟངས་གི་ལ་ཀའི་བཤད་ལས་སོང་ན་འཛམ་གླིང་སྤྱི་གི་རང་དབང་དམངས་གཙོ་གི་འགྲོ་སྟངས་ཟེར་ན་ཆོག་གི། དེའི་ལ་ཀ་དེ་ཙིག་ཟིག་མིག་དཔེ་ལྟ་རྒྱུ་དེ་ཧ་ཅང་གི་གལ་ཆེ་གི། ཁྱོད་རང་གི་ཁྱིམ་ཚང་ང་མནའ་མ་ཟིག་ལེན་དགོས་ན་འགྲིག་གི། རང་གི་བུ་བུ་མོ་ཟིག་ཧ་ར་མག་པ་ར་གནས་སྤྲད་དགོས་ན་འགྲིག་གི། གང་ཡིན་ན་ར་རང་གི་ཞ་ཡི་བུ་ཕྲུག་གི་འདོད་པ་དེ་དག་དེ་བསྟུན་རྒྱུ་དེ་ཧ་ཅང་གི་གལ་ཆེ་གི། འདོད་པ་དེ་མ་བསྟུན་ན་བསྡད་བཏང་ངས་ཕ་མ་གི་བརྒྱ་ཆ་གི་100་ཐམ་པ་ཐག་གི་བཅད་ལས་ཞ་ཡི་དེ་དངོས་གནས་དྲང་གནས་གི་འདོད་པ་མེད་ན་ར་བཙན་པོ་དབང་ཡོད་གི་སྤྲད་གོ་ནོ་དེ་མཐར་གཏུགས་སོང་ན་ཁྱོད་རང་གི་ཞ་ཡི་བུ་ཕྲུག་དེ་སྡུག་ག་སྦྱོར་གོ་གི། དེའི་རྒྱུ་མཚན་གི་ཡིན་ན་དེའི་ཕྱོགས་འདི་ནས་ར་གང་ཐུབ་ཐུབ་གི་རང་གི་ཞ་ཡི་བུ་ཕྲུག་གི་འདོད་པ་དེ་དག་དེ་བསྟུན་རྒྱུ་ཧ་ཅང་གི་གལ་ཆེ་གི། དེ་ཕན་ཆད་ནས་ཡིན་ན་གཉེན་སྒྲིག་བྱེད་སྟངས་གི་ལ་ཀའི་ཡང་མཉམ་འཇོག་རྒྱུ་གཅིག་ཆི་ཟིག་ཡོད་གི་ཟེར་ན། ཁ་རྩང་དེ་རིང་ང་བོད་གི་ས་ཁུལ་ན་ཡིན་ན་ཅིག་རྒྱ་གི་མག་པ་མང་ནོ་དེ་མོ་གི་གནས་སྟངས་ཡོད་གོ་གི། བོད་གི་ས་ཁུལ་གི་སྐྱེ་དམན་མང་ང་རྒྱ་ནང་གནས་འགྲོ་གོ་ནོ་གི་དེ་མོ་གི་གནས་སྟངས་ཡོད་གོ་གི། ད་འདི་ཚོ་ཡང་དངོས་གནས་དྲང་གནས་གི་ཅིག་བཀག་འགོག་བྱེད་དགོས་ནོ་གི་རྒྱུ་མཚན་ཟིག་རེད། རྒྱུ་མཚན་ཆི་རེད་ཟེར་ན་བོད་རང་གི་མི་གྲངས་ར་རང་གི་རིགས་རྒྱུད་གཙང་མ་བོ་དེ་འཕྲོ་བརླག་བཏང་དགོས་ནོ་ར་དེ་རྐྱེན་བྱས་བསྡད་བཏང་རང་གི་སྐད་དང་ཡི་གེ་ཐུན་མོང་མ་ཡིན་པའི་སྲོལ་རྒྱུན་བཟང་ང་ཟིག་ནོ་འདི་ར་ཉམས་རྒུད་ལ་འགྱོ་རྒྱུ་གི་ཉེན་ཁ་ཡོད་གི། ད་འདི་རིགས་འདི་ལྟ་བས་ན་ད་ངེས་པར་དུ་མཉམ་འཇོག་དགོས་གི། མཐའ་མ་ལོ་སར་ཟེར་དུས་ཙམ་པ་ལོ་གཅིག་གི་འགོ་རེད་མོ། ལོ་གཅིག་གི་འགོ་ཡིན་དང་ན་ད་ཚང་མ་གི་ཟ་མ་ཟ་རྒྱུ་ར་རྩེད་མོ་རྩེ་རྒྱུ་ར་དགའ་སྟོན་ཡེད་རྒྱུ་གཅིག་པོ་མ་ཡེད་བསྡད་བཏང་ངས། ལོ་སར་གི་ཁ་ཐུག་དེ་ཡིན་ན་མྱི་ཚང་མ་འཛོམས་མེད་དོ་གི་མོ། གཟའ་འགོ་རེ་འགོ་རྐང་འཛོམས་ནོ་གི་ཁ་ཐུག་དེ་ལོ་གཅིག་གི་འཆར་གཞི་བཏང་ངས། དཔེ་འཇོག་རྒྱུ་ན་སྲིད་ཕྱོགས་ནས་ཁྱེད་ཆི་ཟིག་ཡེད་ཀྱི། དཔལ་འབྱོར་འདུ་འགོད་གི་ལ་ཀའི་ཁྱེད་ཆི་ཟིག་ཡེད་ཀྱི། རིག་གཞུང་དང་ཤེས་ཡོན་གི་ལ་ཀའི་ཁྱེད་ཆི་ཟིག་ཡེད་ཀྱི་ཟེར། ད་མྱི་རེ་རེ་གི་རང་གི་ཐུབ་ཚོད་གི་འཆར་གཞི་ཟིག་བཏང་ངས། ད་ལོ་དེའི་ནང་དེ་ཡིན་ན་ལོ་སྔོན་མོ་བལྟས་ན་ཡར་རྒྱས་གོང་འཕེལ་ལ་གཏང་རྒྱུ་དེ་དག་དེ་ད་ཧ་ཅང་གི་ད་གལ་ཆེན་པོ་རེད། ད་བདེ་མོ་བྱོས། གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་བཤད་རྒྱུ། ཨ་རིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་དང་འགྲེམས་སྟོན་ཁང་ཞིག་གསར་སྐྲུན་ཆེད་དཔལ་འབྱོར་འདུ་འགོད་འགོ་འཛུགས་གནང་ཡོད་གི། ཧྥ་རན་སིའི་རྒྱལ་ས་ཕ་རི་སི་གི་ནང་བོད་ཧྥ་སྐད་ཡིག་2་ལྡན་གྱི་བོད་ཀྱི་ཡིག་ཟམ་ཞེས་པའི་ཚགས་པར་ཞིག་དབུ་འབྱེད་བྱས་ཡོད་ནོ་གི་གནས་ཚུལ་ཐོན་ཡོད་གི། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཤིག་གིས་རྒྱ་སྐད་ཐོག་རྒྱ་ནག་གི་རྒྱལ་གླུ་ལེན་མ་ཤེས་པའི་རྐྱེན་གྱིས་ཉེན་རྟོག་པས་ཁོར་བཙོན་འཇུག་གི་ཉེས་ཆད་གཏོང་རྒྱུའི་སྡིགས་སྐུལ་བྱས་པར་བརྟེན། ཡུ་གུར་མི་རིགས་དེས་རང་ཤི་བརྒྱབ་ཡོད་ནོ་གི་གནས་ཚུལ་ཐོན་ཡོད་གི། དེ་རིང་གི་ལས་རིམ་བཀོད་སྒྲིག་པ་བོད་རྒྱལ་དང་། རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་པ་རྗེ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.